སོག་མོ་ལ་ང་དགེ་བཤེས་ཀྱི་ཚང་མ་བཏང་ཡིན་པ། རྒྱག་གི་ཡོད། ཨོ་འདི་དེ་སོག་མོ་བྱང་སེམས་ལ་ངས་འདི་རྟགས་འདི་བཟོས་ཡོད་རོ། དགོན་པ་འགྲམ་ལ་རྟགས་ཡོད་ལན་རོ། ཨ་ནི་སོག་མོ་ད་སོག་མོ་ཝོ་ཡིས་མེ་སེ་ཇི་ལྟ་ལོ། བཀྲ་ཤིས་རྒྱལ་མཚན་ལ་མ་ལྟ་སོག་མོ་མེ་སེ་ཇི་ལྟ། ངའི་མེ་སེ་ཇི། སོག་མོ་འདི་ད་ལྟ་འདི་པར་ཐར་འདི་ཤ་ཨ་ནི་གཟབ་གཟབ་བྱེད་ལ་ཕྱི་ལོ་དེ་འགྲོ་དུས་བཅུ་གསུམ་བརྒྱད་ལ་ལ། ཊའི་གར་རི་ཊེ་འགྲོ་དགོན་པ་འགྲམ་ལ་འགྲོ་རྒྱུ་ཡོད་ཅེས་དེ་གུ་རུབ་ནང་བཏང་ལེགས་འདུག་འོ་དེ་སོམ་ཡ་ཡ་མི། དེ་སོ་མོ་དེ་བཀྲ་ཤིས་རྒྱལ་མཚན་ལ་ལ་དེ་ཡང་དེ་འགྲོ་གུར་ད་དེ་ཁོང་ཚོ་སོམ་ཕྲུ་གུ་ཆུང་ཆུང་ན་ཞེ་ཧ་མ་གོ་ནི། ཁོ་ལྟ་ངན་འགྲོ་གུར་ད་ལན་འགྲོ་གུར་ད་ཁྲམ་གུར་ད་དེ། ཞེ་ན། ཁ་ཚ་མི་གི་ར། འོ་སོ་མོ་ན་ཡང་བཀྲ་རྒྱལ་ཉིང་མི་འདུག་སྐད་ཆ་ཡ་འདྲ་བོ་ཞིག་འདུག་པགས་པ་དེ་མི་སྤྲད་ན་འགྲོ་སོ། འུ་གི་ང་གཉིས་བསྡད་བསྡད་ཡོད་ངས་ལ་ཡང་ས་ས་ས་ཆེ་ལ་ལེན་དེ་ཕྲུ་གུ་མང་པོ་བསྡད་ཡོད་ཡང་འཛོམས་ནས་ཁོ་རང་ཚོ་འགྲོ་སོ་ཡ། ད་ཕོན་དང་ཕོན་སྐྱེན་མི་འདུག་ཡིན་ནའི་ད་ཁ་ཚ་མི་འདུག་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ག་རེ་ཡིན་ལབ་ན་རོ། ད་ལྟ་AI་ལབ་ཡོད་དོ། འོ་འདི་ག་འདྲ་ཞེད་སྣང་ཚ་པོ་ཡོད་མེད་ཅིག་རོ། འོ་ནི་དེ་རིང་བརྙན་ཐུང་འདི་སྟོན་ཡིན་རོ། ཨ་ནི་ག་རེ་བྱས་ཡིན་ལབ་ན་རོ། ཁ་སང་གཞིས་ཆགས་ལ་ངེད་ཀྱི་ང་ཚོ་གི་དགོན་པ་གི་གེཊ་ཡོད་རོ། དགོན་པ་གེཊ་འདི་ངེད་ཀྱི་པར་རྒྱག་རོ། པར་རྒྱག་ད་ངེད་ཀྱི་དམིགས་ཡུལ་ག་རེ་ལབ་ན་AI་གི་རྟགས་ཅིག་བཟོས་བྱས་རོ། རྟགས་ཅིག་བསྒྲིགས་བྱས། ཨ་ནི་དགོན་པ་གི་གེཊ་གི་སྒེར་སྒོ་གི་གཡས་གཡོན་ལ་རོ། ཨ་ནི་ང་ཚོ་གཞིས་ཆགས་ལ་རྟགས་སླེབས་བཞག་ལབ་བྱས་རོ། ད་ངེད་ཀྱི་འདི་བྱས་ར་ད། པྲེང་ཁྲེར་ད་ངེད་ཀྱི་པྲེང་སུ་ལ་འཁྲབ་དགོས་ཡོད་མེད་དེ་ང་ཏན་ཏན་ཡོད་མ་རེད། ད་ངེད་གཞིས་ཆགས་མི་མཉམ་དུ་ངས་པྲེང་བྱེད་དགོས་དྲན་རོ། ཨ་ནི་ད་འདི་མཉམ་དུ་བསླབ་བྱ་འགྲོ་དེ་ཆ་འགྲོ་འདུག་རོ། ག་ཅི་ལབ་ན་དེང་སང་AI་གི་དུས་ཚོད་ལ་མི་མང་པོ་ཅིག་འདི་ཆགས་ཀྱི་འདུག་མགོ་སྐོར་བ་ལ་ཐེབས་ཀྱི་འདུག་ག་རེ་བྱས་ལབ་ན་ང་དེ་ཁ་སང་ང་ཚོ་གཞིས་ཆགས་ཕྱོགས་ལ་ཡ་དགོན་པ་ཕྱོགས་དེ་བ་ལ་མི་ཅིག་གིས་ཡ་གཟིག་རྫུན་མ་བཟོས་བྱས་རོ། གཟིག་རྫུན་མ་ཅིག་དེ་ཁ་པར་ཅིག་བེད་ཁོ་ར་ཡ་ཁྱབ་བསྒྲགས་ཆེན་པོ་འགྲོ་བསྡད་ཟེར། གཞིས་ཆགས་ནང་ལོགས་ལ་ཁ་ཤས་ཀྱིས་ད་སྤྱི་ཚོགས་དྲ་རྒྱ་ནང་བླུགས་ཤེས་རོ། ངས་ལབ་AI་རེད་ལབ། AI་ལབ་ན་ཧ་གོ་རོ། ཀམ་པུ་ཊར་གྱིས་བཟོས་དགོས། ད་ཁ་ཐུག་ལབ་ན་རོ། ད་མི་མགོ་མ་ཚོས་ཡོད་རོ། Artificial Intelligence་ལབ་ན་མགོ་ཚོས་མ་རེད། མི་རྒན་པ་དེ་ཚོ་གིས་ཀམ་པུ་ཊར་གྱིས་བཟོས་བཞག་གི་རྫུན་མ་བཟོས་བཞག་གི་འདི་དངོས་གནས་འགྲོ་ཡོད་རེད། ད་ང་ཚོ་གཞིས་ཆགས་ལ་པར་ཅིག་དཔེ་སྡུག་ཅག་ཝ་རལ་ཆགས་དུས་ཁྱབ་བསྒྲགས་ཆེན་པོ་འགྲོ་བསྡད་དུས་རོ། ང་ལ་ད་ཨའི་ཌི་ཡ་ཅིག་སླེབས་སོང་རོ། ད་ང་ཡ་གཅིག་པུ་ཅིག་ངས་ཅིག་གཞིས་ཆགས་སླེབས་དུས་རོ། ང་གཞིས་ཆགས་འདུག་སླེབས་ཨ་ད་ངེད་ཀྱི་དགོན་པ་གི་གེཊ་དེ་པར་བརྒྱབ། ཨ་ནི་པར་བརྒྱབ་ནས་ངེད་ཀྱི་ཡ་དགོང་དག་དེ་ལ་ད་ང་ཨུ་རྒྱན་ང་ཨ་ནི་ངའི་སྲུ་མོ་བུ་ཡོད་རོ། ང་ཚོ་གསུམ་འདུག་སེ་ད་ག་སེ་གེམ་འགྲོ་ཚེ་སྐྱིད་པོ་ཕྱིན་ཏེ་ཕྱི་ལོགས་ལ་ད་ག་སེ་ཅི་ནུ་མི་འགྲོ་འགྲོ་བཤད་བསྡད་ཡོད་དུས་རོ། ཨ་ནི་ང་ལམ་སང་དྲན་པ་འཁོར་སོང་རོ། ད་ངས་ཁ་སང་ངའི་གེཊ་འགྲམ་ལ་པར་ཅིག་བརྒྱབ་ཡིན་ལེ། རྟགས་འདུག་འདི་ག་ལ་ངེད་ཀྱི་AI་བཟོས་ཅིག་རྟགས་ཅིག་སྣོན་པ་བརྒྱབ་ཅིག་རོ། གཞིས་ཆགས་ལ་རྟགས་སླེབས་བཞག་ལེ་རོ། ངེད་ཀྱི་སྲུ་མོ་ལ་ངས་རྩ་བ་ཟེར་ལེ་ཡ། བཀྲ་ཤིས་རྒྱལ་མཚན་ངས་ཡ་ཅིག་སྲུ་མོ་བུ་གི་འོ་ལེ་ཟེར་རྟགས་འོ་ལེ་ཟེར་རོ། ངེད་ཀྱིས་བཟོས་ཡོད་རོ། པར་བཟང་མོ་ཡག་པོ་ཆགས་མ་བེད་ཁོར་རྟགས་དང་ཆེ་དྲགས་ཀྱི་འགྲོ་ཡ། རྟགས་ཆེ་དྲགས་ན་ད་ཡ་མི་གཞིས་ཆགས་མི་ད་ལམ་སང་ཡ་མགོ་སྐོར་ཐེབས་ཀྱི་རེད་ད། ཡིན་ན་འདི་དངོས་གནས་འདྲ་བོ་མི་འདུག་ལས་ཞོ་ག་ཅི་ལབ་ན། རྟགས་དེ་དངོས་གནས་འདྲ་བོ་མེད་ན་མི་ཡི་མགོ་སྐོར་བ་ཐེབས་ཀྱི་མ་རེད། འོ་འདི་གི་ཡང་མང་པོ་ཚེ་ཨུ་རྒྱན་གྱིས་ལབ་སོང་རོ། ད་ཏིས་ཅིག་ནག་ཁུང་བཟོས་ཐུབ་ན་ཡག་པོ་རེད་ས། ཨ་ནི་ཆར་པ་བཏང་བསྡད་རྒྱུ་འདིའི་དུས་ཚོད་དུ་ཆར་པ་ཏག་ཏག་བཏང་བསྡད་ཡོད་རེད་ད་ང་ཚོ་གཞིས་ཆགས་ལ་རོ། ཨ་ནི་ངེད་ཀྱིས་ཆར་པ་བཏང་བསྡད་རྒྱུ་ནག་ཁུང་ག་ལ་ཨུ་རྒྱན་ང་གཉིས་བཟོས་རེད་ད། ཨ་ནི་རྟགས་དེ་སྔོན་ལ་གཟུགས་སྟོབས་དཔེ་ཆེན་པོ་ཡོད། གེཊ་ལས་བེད་ཁོ་ཆེ་ཡ་འགྲོ་ཅིག་སླེབས་སོང་རོ། ཕྱིས་སུ་ཨ་ནི་རྟགས་ཀྱི་གཟུགས་པོ་ཆུང་ཆུང་རེད། ངས་པར་བཞག་དེ་ལ་ཡ་ཏག་ཏག་འགྲོ་ཅིག་རག་སོང་། དངོས་གནས་འགྲོ་ཌག་ཤེཌ་ག་ལ་རོ། དགོན་པ་གི་གེཊ་ཡིན་པ་འགྲོ་ཡ། ཨ་ནི་ཚང་མ་ད་དངོས་གནས་རོ། ཨ་ནི་སིན་འཛིན་ཚང་མ་དངོས་གནས་ཡིན་འདུག་རོ། ཨ་ནི་མི་ཡིད་ཆེས་ཡིན་རོ། ངས་ཁ་ཐུག་ངའི་སྲུ་མོ་ལ་བཏང་ཡ་རོ། ང་རང་སྲུ་མོ་ལ་བཏང་ཡ། སྲུ་མོ་ལ་པྲེང་ཆུང་ཆུང་སྤྲད་ཡ་རོ། སྲུ་མོ་ལ་ག་ལབ་ཡིན་ལབ་ན། ད་དེ་སྲུ་མོ་གཟབ་གཟབ་བྱེད་ལ་ལུས་ར། སྲུ་མོ་ཁྱོད་རང་གི་ཁྱོ་ག་དེ་ཕྱི་ལོགས་ལ་མང་པོ་འགྲོ་གོ་ར། དགོང་དག་དེ་བ་ལ། ཨ་ནི་གཟབ་གཟབ་བྱེད་ལ་ག་ཅི་ལབ་ན། ད་ལྟ་དགོན་པ་གི་གེཊ་གི་གཡས་གཡོན་ལ་པར་ཅིག་དར་བསྡད་ཤག་རྟགས་འཁྱམས་བསྡད་རྒྱུ་གི་པར་འདུག་ལབ་ནི་ངས་སྲུ་མོ་ལ་བཏང་ཡ་རོ། ཨ་ནི་སྲུ་མོ་གི་ཡ་ལན་ག་རེ་སླེབས་ཤག་རོ། ཁྱོད་རང་ཚོ་གཟིགས། སྲུ་མོ་ལ་ང་དགེ་བཤེས་ཀྱི་ཚང་མ་བཏང་ཡིན་པ། རྒྱག་གི་ཡོད། འོ་འདི་དེ་སྲུ་མོ་བྱང་སེམས་ལ་ངས་འདི་རྟགས་འདི་བཟོས་ཡོད་རོ། དགོན་པ་འགྲམ་ལ་རྟགས་ཡོད་ལན་རོ། ཨ་ནི་སྲུ་མོ་ད་སྲུ་མོ་ཝོ་ཡིས་མེ་སེ་ཇི་ལྟ་ལོ། བཀྲ་ཤིས་རྒྱལ་མཚན་ལ་མ་ལྟ་སྲུ་མོ་མེ་སེ་ཇི་ལྟ། ངའི་མེ་སེ་ཇི། སྲུ་མོ་འདི་ད་ལྟ་འདི་པར་ཐར་འདི་ཤ་ཨ་ནི་གཟབ་གཟབ་བྱེད་ལ་ཕྱི་ལོ་དེ་འགྲོ་དུས་བཅུ་གསུམ་བརྒྱད་ལ་ལ། ཊའི་གར་རི་ཊེ་འགྲོ་དགོན་པ་འགྲམ་ལ་འགྲོ་རྒྱུ་ཡོད་ཅེས་དེ་གུ་རུབ་ནང་བཏང་ལེགས་འདུག་འོ་དེ་སོམ་ཡ་ཡ་མི། དེ་སྲུ་མོ་དེ་བཀྲ་ཤིས་རྒྱལ་མཚན་ལ་ལ་དེ་ཡང་དེ་འགྲོ་གུར་ད་དེ་ཁོང་ཚོ་གསུམ་ཕྲུ་གུ་ཆུང་ཆུང་ན་ཞེ་ཧ་མ་གོ་ནི། ཁོ་ལྟ་ངན་འགྲོ་གུར་ད་ལན་འགྲོ་གུར་ད་ཁྲམ་གུར་ད་དེ། ཞེ་ན། ཁ་ཚ་མི་གི་ར། འོ་སྲུ་མོ་ན་ཡང་བཀྲ་རྒྱལ་ཉིང་མི་འདུག་སྐད་ཆ་ཡ་འདྲ་བོ་ཞིག་འདུག་པགས་པ་དེ་མི་སྤྲད་ན་འགྲོ་སོ། ཨུ་རྒྱན་ང་གཉིས་བསྡད་བསྡད་ཡོད། ངས་ལ་ཡང་ས་གཟབ་གཟབ་བྱེད་ལ་ལེན་དེ་ཕྲུ་གུ་མང་པོ་བསྡད་ཡོད། འཛོམས་ནས་ཁོ་རང་ཚོ་འགྲོ་སོ་ཡ། ད་ཕོན་དང་ཕོན་སྐྱེན་མི་འདུག་ཡིན་ནའི་ད་ཁ་ཚ་མི་འདུག་ཁོ་ཡི་དེ་ང་ཕོན་ལས་སོ་པར་རྒྱག་རག་སོ་ས་ཊའི་གར་ཕར་འདུག་ས་རོ། ཨ་ནི་ད་ངས་འདི་གཟབ་གཟབ་བྱས་ལབ་ཡིན་པ། ཁོ་རྒས་གསོ་ཁང་ནང་འཛུལ་འདུག་ད་ཚང་མ་སྐྲག་དེ་སྤོ་མོ་འདི་ཚོ་ཡོད། སོ་མོ་ཕོན་དང་ད་སོ་མོ་ཕོན་དང་ད་ད། པར་ད་པར་ར་ཟེར། ད་ཟ་ཡིན་ད་ཁོ་ཚ་ཁ་ཚིག་གི་བྱེད་ཀྱི་འདུག་གོ། པར་ད་ད་ད་སོ་མ། ཨོ་ཁེ། དེ་བསོད་ནམས་ཀྱི་པར་རེ་བཏང་ཡོད་ས། ཁོ་བྱེད་རྒྱུ་ཡོད་འདུག་འདུག་གོ། ཁོང་ཚོ་སུ་འདུག་ད། ང་རྒྱལ་པོ་ནས་གསང་བ་ཡོད། དངོས་གནས་རེད་དྲན་དེ་ཟེར། རོ། ད་ཁྱེད་རང་ཚོ་སུ་ཡིན་གྱི་རོ། འོ་འདིར་ད་ག་རང་ད་AIལས་དེ་དཔེ་ཞེད་སྣང་ཚ་པོ་ཉེན་ཁ་ཆེན་པོ་ཆེན་པོ་རེད་ལས་རོ། ཨ་ནི་ད་འདི་གར་ཅིག་བཟོས་ཀྱི་ལབ་ན་རོ། ངེད་ཀྱི་པར་དེ་ངས་སོ་མོ་བཏང་བཏང་ནས་མི་འདོད། པར་དེ་རྦད་ཁོ་ར་ཁྱབ་བསྒྲགས་ཨེ་འདྲ་ཆེན་པོ་བྱས་སོང་གཞིས་ཆགས་ནང་ལ། ད་ད་ལྟ་ང་ལ་ད་ཉི་མ་ཁ་ཞག་མ་ཁ་ཤས་རྗེས་ལ་ཡ་ང་ལ་ཚུར་ལག་ཁ་སླེབས་འདུག་མི་ཁ་ཤས་ཀྱིས་ཡ་ག་སླེབས་འདུག་ལབ་ན། གཞིས་ཆགས་ལ་རྟགས་སླེབས་འདུག་ད་ལ་ངས་ག་རེ་ལབ་དྲན་སོང་། དངོས་གནས་མཐོང་ཡིན་ན་དྲན་སོང་། ཨ་ལས་ར། ག་བ་ལ་ལས་ར། དགོན་པ་འགྲམ་སླེབས་ཤག་ལབ་སོང་། ཨ་ནི་ང་དྲན་སོང་ར། ཉི་མ་ངའི་སོ་མོ་ལ་འདི་ཞིག་གི་པི་རེང་སྤྲད་གི་འདུག་ར། པར་བཏང་ད་ལས་ར། པར་བཏང་ངེད་ཀྱི་ཟེར་གི་ཟེར་འོ་འདི་ཚུར་བཏང་ལས་འདུག་ག་རྒྱལ་པོ་རུ་ད་དུང་མང་པོ་ཅིག་གོ་བརྡ་འཕྲོད་མེད་ས་ར། དེ་AIགི་བཟོས་ཀྱི་རེད། པར་རྫུན་མ་རེད་ལས་ར། ཨ་ནི་གཉིས་ཀྱི་མཉམ་དུ་དེ་ཀི་ལེ་རི་ཕི་ཀེ་ཤན་འགྲོ་ཡ། ཁྱོད་རང་ཚོ་ད་དངོས་གནས་ཁོ་རང་གྲུང་ཞིག་ཧུར་ད། དེང་སང་AIགི་དུས་ཚོད་རེད། AIལབ་ན་འདི་ལ་ཡོད་ད། ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་རོ། ད་ཀམ་པུ་ཊར་གྱི་ལས་ཀ་ད་ཁ་ཐུག་ལབ་ན་རོ། ཀམ་པུ་ཊར་གྱི་རྫུན་མ་བཟོས་བཞག་རྒྱུ་ཡོད། དེང་སང་ཁ་པར་གང་བྱུང་མང་བྱུང་ནང་ལ་ཨེ་འདྲ་འདྲ་མ་འདྲ་རིགས་བཟོས་ཆོག་ཆོག་ཡོད་རེད། བཟོས་ཡོད་རེད་རོ། ཨ་ནི་སྙིང་རྗེ་ངའི་སོ་མོ་འགྲོ་སྙིང་ཁ་ལ་སླེབས་འདུག་རོ། སོ་མོ་གི་བུ་ཡོད་རོ། སོ་མོ་བུ་ཁོ་རང་གི་དུས་རྒྱུན་དུ་ལབ་དེ་རེད། ང་ལ་རོ་ཅོ་ཅོ་ང་ཚོ་འགྲོ་ཇ་ངལ་ན་འགྲོ་སྟག་སྟག་མཐོང་གི་ར་པར་རྒྱག་འོ། ང་རང་གཉིས་འགྲོ་འགྲོ་ཡོད་རེད་ད། ད་འདི་འདི་ག་རེ་ཟ། ཁོ་ཁ་སང་ཉི་མ་ལམ་ལ་སྟག་མཐོང་དོ། འོ་འདི་གི་པར་རྒྱག་རང་མི་འདུག་ར། འོ་འདི་གི་སྦྲུལ་དང་ཨེ་འདྲ་སེམས་ཅན་རིགས་དགའ་བོ་དཔེ་ང་རང་གཉིས་དཔེ་འགྲོ་ཡོད་རེད་ར། ཁོ་རང་གི་ལབ་ཡོད་རེད་ད་ཅོ་ཅོ། ཁོ་རང་ཨ་མ་པཱ་ལགས་གཅིག་པ་གཅིག་རྐྱང་ལབ་ཀྱི་ཡོད་ས་ར། ངའི་བྷའི་གི་ལབ་ཀྱི་ཡོད་ས་ར། ཨ་ནི་འོ་འདི་གི་ངའི་སོ་མོ་སྐྲག་ཐག་ཆོད་ཆོད་ར། སོ་མོ་བུ་ཡོ། པར་རྒྱག་ཇེ་ནོ་ཏྲ་ཏྲེས་ལ་པར་AIགི་བཟོས་ཀྱི་བཟོས་ར། སྟག་ཡིན་དུ་བཟོས་ཀྱི་དེ་རེད། སོ་མོ་གོ་གོ་བལྟས་ཤག་བསམ་བློ་ནང་ན། འོ་འདིར་ད་སྙིང་རྗེ་མི་དེ་རྒན་པ་རེད་གི་ཟེར་བ་ཞེ་དྲག་མགོ་ཚོས་མ་རེད། AIགི་འོ་འདི་གི་ཁྱོད་རང་ཚོ་ར་མགོ་སྐོར་བ་ལ་མ་ཐེབས་རོགས་བྱེད་ལས་ར། དཔེ་ཉེན་ཁ་ཆེ་བོ་རེད། ད་འདི་ངེད་ཀྱི་བསླབ་བྱ་དང་ཆོབ་དང་འདྲ་ར། ཁྱོད་རང་ཚོ་ལ་ངེད་ཀྱི་བརྙན་ཐུང་འདི་བཟོས་ཡོད་ར། ཨ་ནི་ཁྱོད་རང་ཚོ་ད་སྣང་བ་སྐྱིད་པོ་བྱུང་ཡོད་ས་རེད། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཁྱོད་རང་ཚོ་གལ་སྲིད་བརྙན་ཐུང་འདི་སྣང་བ་སྤྲོད་ན་ཚོགས་ཞུགས་མང་ཙམ་གནང་རོགས་བྱེད། ཨ་ནི་ཁྱེད་རྣམ་པས་རྒྱབ་སྐྱོར་ཧ་ལས་པ་གནང་གི་འདུག་བུ་ཡ་རབས་དངོས་གནས་ཁོ་ར་བོད་པ་ཡུ་ཊུབ་པ་ཊོ་པར་ཅིག་ཡོད། ཁྱོད་རང་ཚོ་བཟོས་ས་རེད་ད། ཨ་ནི་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཐམས་ཅད་ལ་སྙིང་ཐག་པ་ཐུགས་རྗེ་ཆེ། ད་རྒྱུན་རིང་པོ་ཅིག་ང་བརྙན་ཐུང་ཚགས་ཚུད་པོ་ཡག་པོ་བཟོས་རག་མ་སོང་ར། དགོངས་པ་ཁྱོན་མ་སོང་ར། ཨ་ནི་བུ་ཡ་རབས་will be back ལབ་ཡ་ར། གཙོ་བོ་དེ་ཁྱོད་རང་ཚོ་ག་བ་སྡོད་ན་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།